སོ་སོ་ག་པར་ཡོད་སའི་ཅིག་ཁོར་ཡུག་རུ་ཁོ་གལ་ཆེན་པོ་འདུག་ག། དཔེར་ན་སོ་སོ་སྡོད་སའི་དཔེར་ན་ཁོར་ཡུག་འདི་ཨེ་ནི། དཔེར་དེ་རིང་ཁ་སང་བོད་ནང་ལ་སྙིང་རྗེ་ད་ཅིག་གྲོང་གསེབ་ཚོའི་གྲས་ད་དངུལ་སྨར་བཟོ་དགོས་རེད་ཟེར་ནས། ད་དེ་རིང་ཁ་སང་ཅིག་གྲོང་གསེབ་ཚོའི་གྲས་མང་པོ་ཅིག་ལ་ཡ་བྱ་གསོ་ཁང་དང་ཕག་གསོ་ཁང་དང་ཉ་གསོ་ཁང་དང་དེ་འདྲ་བཟོས་ནས། ད་དེ་ཅིག་སྙིང་རྗེ་ཟེར་ཡ་དང་སྡིག་པ་ཟེར་ཡ་སྐད་ཆ་དེ་ཁྱོན་ནས་མེད་བསྡད་མཁན་ཅིག་འདུག་འགྲོ་བསྡད་ཀྱི་འདུག་དཔེ་རྒྱ་གར་དེ་བ་ཆ་བཞག་ནས་སྔ་མོ་60 70 དེ་ཚོའི་ནང་དེ་བ་ལ་དེ་འདྲའི་ཟ་ཁང་ཆུང་ཆུང་ཚོའི་མདུན་ལ་ཡ་བྱ་དེ་བཙོང་མཁན་ཕལ་ཆེར་དེ་དུས་མཐོང་བ་ཅིག་དྲན་གྱི་མི་འདུག་ད་དེ་རིང་ཁ་སང་ད་ཞེ་པོ་ཞིག་འདུག་ག། ཡར་རྒྱས་ཀྱི་མིང་གི་ཐོག་ནས་བྱ་གསོ་ཁང་ཟེར་ཞེ་པོ་ཞིག་འཕེལ། ད་བྱ་དེ་དེ་ཅིག་ཁེ་ཁེ་དེ་སྲོག་གི་འདུ་ཤེས་དེ། དེའི་སྲོག་ལ་རིན་ཐང་བརྩི་ཡག་རེད་བ། དེའི་སྲོག་ལ་ཅིག་གང་དྲག་བསམ་པ་བརྩི་ཡག་ཁྱོན་མི་འདུག་བ། ད་ཚལ་གྱི་འདུ་ཤེས་སོགས་ཞིག་མ་གཏོགས་མེད་བསྡད་མཁན་ཅིག་ཨེ་ནི་ཉ། འཛམ་བུ་གླིང་འདི་སྒང་ལ་གྲངས་ཀྱིས་མི་ལང་བ་ཅིག་དེའི་སྲོག་ཡོད་རེད། དེ་བསད་པའི་ཁ་ཐུག་དེ་ན་ཚ་བཏང་གི་རེད། དེ་ཆུ་དང་བྲལ་ཡོང་དུས་ཙང་ནས་དེ་དངངས་སྐྲག་སྐྱེ་གི་རེད། ཤི་གི་རེད། སྲོག་བྲལ་འགྲོ་གི་རེད་བསམ་པའི་བསམ་བློ་ཁོ་ཁྱོན་ནས་མེད་པ་ཆགས་འགྲོ་འདུག་དེ་ཙང་ང་རང་ཚོ་བོད་པ་སྔ་མོ་ཡིན་ན་ཆུང་ཆུང་སྒང་ནས་ཅིག་འབུ་ཞིག་བསད་པ་ཡིན་ན་དེ་སྡིག་པ་ཡོད་རེད་ད་ཟེར་ནས་ཅིག་སྙིང་རྗེ་ཟེར་ཡ་ཅིག་ང་ཚོ་གོམས་གཤིས་ཡོད་པ། ད་ག་ལེ་ག་ལེ་ཡང་ཁོར་ཡུག་དེ་འདྲའི་ཞིག་ནང་ལ་འདུག་ཚུར་ཕྱོགས་དེ་ནས་སློབ་གསོ་རུ་ཁོ་ཕར་ག་སོག་རེད། ངོ་སྤྲོད་བྱེད་ཡ་དེ་ཤུགས་ཆེན་པོ་ཞིག་མེད་པ་ཡིན་ན། ཨེ་ནི་ཁོར་ཡུག་གི་རྐྱེན་པས་གང་འཚམ་སུ་ནས་དེ་སོ་སོའི་དེ་འདྲ་ཆགས་ཡག་གི་ཉེན་ཁ་ཡོད་རེད། ང་ཚོ་ད་སྔོན་མ་ད་ག་རེ་ང་ཚོ་དེ་ཆོས་དོན་ལས་ཁུངས་ལས་ཀ་བྱས་པ་རེད་ད། ད་ངས་མིང་དེ་དྲན་གྱི་མི་འདུག་ཁོང་ད་ཕ་གི་ཨ་མི་རི་ཀ་ཁོ་རང་བཟའ་ཚང་གཉིས་ཆར་ལོ། ཕ་གི་སློབ་གྲྭ་ཆེན་མོ་རུ་གཅིག་གི་མ་བྱན་དེ་བ་ཨེ་ནི་ཚལ་དཀྲུག་མཁན་བྱས་ནས་དེ་འདྲའི་ལས་ཀ་བྱེད་ཀྱི་ཡོད་ས། ང་ལོ་མང་པོའི་གོང་ལ་ཅིག་སྐད་ཆ་བྱུང་ཐུག་སོང་། དེ་འདྲ་ས། ཚལ་བཀྲུས་པའི་ཁ་ཐུག་ལ་ཡ་འབུ་དེ་འདྲ་ཐོན་ཡོང་དུས། ཁོ་རང་བཟའ་ཚང་གཉིས་ཆར་ལོག་གིས་འབུ་དེ་ཚུར་ག་ལེར་དྲུག་བྱས་སྣོད་ཆས་ཅིག་གི་ནང་ལ་བླུགས། འབུ་ཐོན་རིམ་བཞིན་པའི་སྣོད་ཆས་ཤིག་ནང་ཕར་བླུགས། ཨ་ནི་ཚལ་བཀྲུ་ཡག་ལས་ཀ་ཚར་ད་སྣོད་ཆས་དེ་མར་འཁྱེར། ཅིག་ཕ་གི་ཡང་ཚལ་ཞིང་རུ་ཡོད་སའི་བཟོ་འདྲ་ཅིག་གང་ལྟར་ཅིག་སྤང་རུ་ཡོད་ས་འདྲ་སྒང་ལ་ཡ་ཨ་ནི་འབུ་དེ་དེ་ཕར་གློད་བྱས་དེ་བྱེད་ཀྱི་ཡོད་ས། འགོ་སྟོད་དེ་བ་རོགས་པ་དེ་ཚོ་གྲས་ཀྱིས་ད་དེ་ལས་ཀ་སྣོན་པ་རེད། གང་ཡིན་པའི་སྐད་ཆ་རེད་ཟེར་ནས་ཟེར་གྱི་འདུག་ས། དེ་དེ་འདྲ་མ་རེད་ད། ད་དེ་ལས་འགུལ་སྐྱོད་རྒྱག་གི་ཡོད་རེད། ཁོ་བདེ་སྡུག་གི་ཚོར་བ་ཡོད་རེད། ཁོ་སྲོག་ཡོད་རེད། ཨེ་ནི་དེ་བསད་ན་ཡག་པོ་ཡོད་མ་རེད། ཁོ་སྡུག་བསྔལ་མྱོང་གི་རེད་ཟེར་ནས་འགྲེལ་བཤད་རུ་བརྒྱབ་བྱས། དེ་ནས་གང་འཚམ་གང་འཚམ་སོང་ནས་རོགས་པ་ཚོས་ཡ་ཚལ་བཀྲུས་པའི་ཁ་ཐུག་ལ་ཡ་འབུ་ཐོན་ན་འབུ་དེ་ཕར་འདུག་མ་བསད་པ་བྱས་དེ་ཕར་བཞག་བྱས། ད་ཁོ་ཁོར་ཡུག་གི་གྲོགས་དེ་འབུའི་སྲོག་ལ་བརྩི་མཁན་ཅིག་གསར་པ་ཞིག་སླེབས་ནས་ཐོག་མར་ཡ་མཚན་རུ་བརྩི་གི་ཡོད་རེད་དེ། གཞུག་གུ་དེ་ཡང་ཅིག་རྒྱུ་མཚན་རུ་མཐོང་ཟེར་ནས་མི་འདུག་དེ་ལད་ཟློས་བྱེད་པ་ཟེར་ནས་མི་འདུག་འདུག་སེ་འགྲོ་བསྡད་མཁན་ཅིག་དེ་ཁོ་རང་གཉིས་ང་ཟ། དེ་འདྲ་འདྲ་བྱུང་སོང་ས། ད་ཁོའི་དཔག་ཚོད་ཅིག་མི་སྡིག་སྤོང་དགེ་སྒྲུབ་བྱེད་ཡག་གི་མིག་དཔེ་རུ་ཅིག་སྟོན་གྱི་ཡོད་རེད་བ། ཁོས་ཤུགས་རྐྱེན་ཞིག་ཐེབས་ཐུབ་ཀྱི་འདུག་བ། དེ་འདྲ་རེད་བ། བྱས་ཙང་ཚུར་ཕྱོགས་དེ་ནས་ང་རང་ཚོའི་པའི་སྡིག་གྲོགས་ཀྱི་ཚོགས་བསྡད་པ་ཅིག་གི་དཀྱིལ་བསྡད་པ་ཡིན་ན་གང་ཟག་སོ་སོ་སོའི་སྡིག་སྤྱོད་དེ་རང་བཞིན་གྱིས་ཡང་འགོས་བསྡད་མཁན་ཅིག་འོ་དེ་གསུང་གི་ཡོད་རེད།